ད་རེས་དུས་ཚོད་དེ་ཞེས་པས་ད་དེ་ང་ཚོ་སྨན་སྣ་ཅིག་བཟོ་ཡ་ད་ཡིན། ད་རེས་ཁ་ལག་ཉིན་གུང་ཁ་ལག་ཟས་ལ་སྨན་སྣ་བྱོས་ར་དེ། ཨོ་དེ། སྨན་སྣ་ཐོན་ས་རྙེད་ནས་རྣམ་པ་ཚོ་དེ། དེ་དག་སྨན་སྣ་ཨོ་དེ། སྨན་སྣ་ཁོ་རང་དེ། སྤྱི་བཏང་གི་བསམ་བློ་བཏང་བས་ན། མཆོད་ཀོང་ན་ཡོད་རྒྱུ་དང་ནི་སྤྱི་བཏང་གི། དུ། སོན་འབུ་ཁོ་རང་དེ་ཁ་ཆེ་ཕ་ནས་ཞིང་ཁ་ཁོ་རང་ནས་ཉོས་རྒྱུ་དེ་རེད་རོ། འདི་དང་ནི་སྤྱི་བཏང་གི་པེ་ཀེ་ཊི་ན་ཡོད་རྒྱུ་དེ་ཁ་ཁ་རེད་དོ། དུ། ཕ་ནས་བཏོག་ནས་གཅིག་བླུགས་ནས་བཟོས་བཞག་ཡོད་རོ། དེ་དཔེ་མ་ཟད་ཁ་ཁ་དོ། བྲོ་བ་ཅིག་དང་ཁ་ཁ་དོ། འདི་གི་ད་རིང་ངེད་ཀྱི་ང་རོགས་པ་གིས་དེ། དེ་འདྲ་ཞིག་ལབ་སོང་ཨ། ཨ་ནི་འདི་ངས་ད་རེས་འདི་འདྲའི་ཐོག་ནས་ཅིག་བཟོས་ནས་སྨན་སྣ་བཟོས། དེ་ནས་ཨ་ནི་ཞལ་ལག་ལ་དུ་བརྒྱབ་བྱས་ཨ་ནི། ད་སབ་ཇི་བཟོས་ནས་ག་འདྲའི་ཐོག་ཅིག་ལྟ་གི་ཡིན་ད་རྣམ་པ་ཚོ། རེད་བ། དེ་སྤྱི་བཏང་དུ་བྲོ་བ་ཆེ་ཡོད་རེད། ག་རེ་ཟེར་ན་ཁོ་ཨོ་འདི་རེད་བ། ད་ག་རེ་ཟེར་བ་ད་ང་ཚོའི་བོད་སྐད་མ་བཟོ་ན་ད། ད་འདི་རེད་བ། ད་ག་རེ་ཟེར་བ་ད། བོད་པའི་ཁ་ལས་ད་སྨན་སྣ་འདི་ཤེས་ན་ད་བཤད་ཡ་བྱོས་ང་ཚོ། སོལ་མ། སོལ་མ་ཟེར་ན་འདི་རེད་བ། སྨན་སྣ་ལབ་མ་རེད། སོལ་མ་ཟེར་ན་སབ་ཇི་ལབ་རེད་བ་ཡ། ད་དེ་རིང་སྤྱི་བཏང་ག་རེ་ཡིན་ནའི་མེད་ན་ད་ཅིག་འདི་རེད། ད་པི་ཡོར་བཟོ་ཡ་དེ་ད་མ་གཏོགས་འདི་ཨོ་རི་ཇི་ནལ་འདི་བྱས་རེད་བ། ད་ཧིན་དི་ཐོག་ཨིན་ཇི་ཐོག་ནས་རྒྱག་ཡ་ནས་ག་རེ་འདི་བྱས་ཞེས་བཞིན་བོད་པའི་ཐོག་ནས་ཅིག་ཞེ་དྲག་ཞེ་དྲག་ཞིག་རུང་མ་ད། རྒྱ་གར་སྐད་རྒྱབ་པོ་ཡིན་དུས་ཞེ་དྲག་ཧ་གོ་མ་རེད་བ། འོ་དེ་བོད་ནས་སྐད་རྒྱབ་རེད་ཟེར་ན་འདི་དེས་གོ་ཚུལ་རེད་བ། འོ་དེ། ད་དེ་རིང་བསོད་ནམས་ཕུན་ཚོགས་དང་འདི་ཡིན་ག་རེ་ཟེར་དེ། དྷ་ནི་ཡ་དེ་འདུག་ཟེར་ནས་ནི་ཁོ་རང་གི་འདུག་འདི་ན་བླུགས་བྱས་འདི་ང་ཚོ་གི་ཕ་ནས་ཚོ་འདི་ག་རེ་ཟེར་ད། འདི་ཞིང་ཁ་ནས་ལྐོག་ནས་ཁྱེར་ཡོང་ནས་ད་འདི་བླུགས་བྱས་ནི་བཟོ་གི་ཡོད། འོ་འདི། གཞན་ཞེ་དྲག་ཧ་གོ་མི་འདུག་འདི། ཞིང་ཁ་ནས་ལྐོག་ཅིག་བླུགས་ནས་བཟོས་ཡོད་འདི། གཅིག་རྡོག་རྡོག་འདྲ་བོ་འདུག་གཅིག་དེ་ནས་འདིར་བཞག་གཅིག་འདི་ག་རེ་ཟེར་ད། གཞན་དག་ཀྲབ་ཀྲབ་དེ་ག་རེ་ཟེར། འདི་མིང་ལ་སོམ་འདྲ་བོ་འདུག་འདི་ག་རེ། འདི་ག་ལབ་རེད། འདི་མིང་ལ་ཛི་ར། ཛི་ར་ལབ་ད་བོད་སྐད་དོན་ག་ལབ་ཡོད་ན་གང་ཤེས། ཛི་ར་དང་ནི་གཞན་དག་ཅིག་བསོད་ནམས་ཕུན་ཚོགས་འོ་འདི་གཉིས་མཉམ་དུ་འདུག་བཟོ་ཨེ། སྐམ་པོ་འོ་འདུག་ཞུ་ཡ་ན་རྣམ་པ་ཚོ་ལ་གཞན་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་སྔོན་མ་བོད་ལ་མ་སྐྱེས་པ་དེ་ཆུག་ཤ། རྒྱ་གར་སྐྱེས་པ་ར་འདི་ཡིན་ན་བོད་ཀྱི་གནས་སྟངས་དེ་སབ་ཇི་དང་འདི་ཐོག་ལ་ཅིག་མང་པོ་ཞིག་བཤད་ཡ་ར་འདི་ཞེ་དྲག་ཧ་གོ་མི་འདུག་ད་འདི་ང་ཚོ་རྒྱ་གར་སྐད་ཐོག་འགྲོ་ཡ་དང་དེ་འདྲ་ཆགས་འགྲོ་འདུག་ད་འདི་བྱས་མེད་ར། ད་ཇི་ལྟར་ད་རྒྱ་གར་སླེབས་པའི་དོ་སྣང་སྤྲད་མ་རེད་ཟེར་བ། དོ་སྣང་ཞེ་དྲག་ཞེ་དྲག་ཆགས་ཡོང་མི་འདུག་འོ་འདི་ཞུས་ད་རྣམ་པ་ཚོ་ལ་ལགས་སོ། ད་འགོ་འཛུགས་ཀྱི་ད། དེ། སྐད་གོ་བ་འོང་དེ། ཞེ་དྲག་ཅིག་ཞེ་དྲག་ཡག་པ་ཡར་མཐོ་ཡོང་འདུག་ཚོ། ལགས་སོ་ད་འདི་ད། ད་རེས་གནས་ཚུལ་ད་ག་རང་ཡིན། འདི་ན་ངའི་རོགས་པ་ནི་ཕ་གི་ཁོ་རང་དེ་ད་ཞལ་ལག་བཟོས་གནང་བསྡད་ཤག་ཁོ་རང་དེ་སབ་ཇི་དེ་འདྲ་གཏུབ་པ་བསྡད་པ་རྣམ་པ་ཚོ། ད་ད་རེས་ཁ་ལག་ཅིག་ལྷོད་ལྷོད་ཞིག་བཟོས་པ་བསམ་བྱུང་། དེ་བཞིན་ཟ་ཡ་ཞིག་དེ། ཁོ་རང་དེ། དེ་ནི་ང་ཚོ་སབ་ཇི་འདི་བཟོས་ནས་རེད། སབ་ཇི་འདི་ཚལ་འདི། ཨོ་པེ་ཚལ་བྱས་ཨ་ནི་འདི། དེ་སི་པན་འདི་རེད། སི་པན་ག་ས། སི་པན་ལྗང་ཁུ། ཨ་ནི་བཙོང་། ཨ་ནི་སྒོག་པ། འོ། ད་ཊོ་མ་ཊོ་ཐོག་ནས་བཟོས་རྒྱུ་རེད། འོ་འདི་བཟོས། ད་ཚང་འདི་རེད་བ། འདི་རེད་ད། ཁ་སང་བུ་བསྟན་འཛིན་རྡོ་རྗེ། ཨོ་ཁ་སང་འདི་རེད། མེ་སོར་གཞིས་ཆགས་སྦེལ་ཀོབ་པའི་ཀེམ་དང་པོ་རྙིང་པ་ཞི་ཕྲུག་རྙིང་པ་དང་། ཁོ་རང་ངའི་གྲོགས་པོ་ཡིན་ན་མིན་ན་རེད། དྷ་རམ་ས་ལ་ནས་ཕེབས་རྒྱུ་རེད། ཧེ་ལོ་བྷའི། དེ་སི་མོ་ནང་ལ་ཟུར་ཉན་ཚང་མ་ད་ལྟ་དེ་ཁོ་རང་གི་ཞལ་ལག་འདི་གི་ཐོག་ལ་ད་ལྟ་དེ་ཨ་ནི་ང་ཚོ་གི་ད་ཊོ་མ་ཊོ་གཅིག་པོ་ལ་མཐའ་མ་དེ་ཊོ་མ་ཊོ་ལྷག་བཞག་ཐུབ་ཡ། གཞན་དག་ཚང་མ་ཚར་འདུག་སྒོག་པ་ཚར་ཚར་ཤག་བཙོང་ཚར་ཚར་ཤག་སི་པན་ལྗང་ཁུ་ཚར་འདུག་ད་དེ་སྔོ་ཚལ་དེ་དེ་ཟིན་པའི་ཚལ་དེ་པེ་ཚལ་དེ་བྱས་ལྷག་ཡོད་རེད། འདི་མི་ཚར་རེད་ཞུ། ལགས་སོ། དེ་ད་དེ་གི་ཆས་གོས་དེ་དེ་དང་དེ་ཁོ་རང་སྨན་སྣ་སྨན་སྣ་དེ་དེ་ཡོད་རེད། དེ་འདུག་ཟེར་དེ་དང་ག་སེ་དང་དེ་པུ་ར་འདུག་ཟེར་ཚྭ་དང་ཚང་མ་དེ་ཡོད། ཨོ་ད་དེ་བ་རེད། དེ་ཕོར་པ་བཞག་ས་རེད་བ་དང་། མཆོད་ཀོང་འདིར་བཞག་ས། ད་དེ་དེ་ཊོ་མ་ཊོ་བཞག་ས། ཨ་ལུ་བར་འདུག་ཨོ་འདུག་ཨོ་དེ་འདྲའི་རེད་ཤག་ཨོ་ཡ། ད་ད་རེད་ད། ལགས་སོ། ད་ང་རང་ལས་འགན་གོ་པ་པ་གོ་ཤོད་ཤོག་འདི་ཤོད་རོགས། ད་འདི་འདི་གཏོང་ཡ་རེད། ད་རེད་རྣམ་པ་ཚོ། Okay, and see you. རྣམ་པ་ཚོ་ཁྱེད་རང་ཚོའི་ཞལ་ལག་གི་ཐོག་ལ་ད། གསོལ་རས་ཡོད་རྒྱུ་རེད། ད་ལྟ་དེ་ཚོས་ཟིན་འགྲོ་བྱེད་ཀྱི་འདུག་ཨོ་ལགས་སོ། འདི་ཡིན་ད། ལགས་སོ། ཨ་ནི་གྲོགས་པོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། གྱོན་དུ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ཞུ་ཡ་ག་རེ་ཡོད་ཟེར་ན་ད། བདེ་པོ་ཐང་པོ་དང་ནང་མི་ཚང་མ་གཏན་དུ་བདེ་བ་ཡོད་པའི་སྨོན་ལམ་ཡོད། མ་ཟད་སྐྱབས་མགོན་རིན་པོ་ཆེ་ཁོང་དགུང་ལོ་བརྒྱ་ཕྲག་མང་པོ་བསྡད་ཡ་གི་སྨོན་ལམ་ཡོད་ཞུ་ཡིན། ཨོ་ཁེ།